ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་19ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་འདི་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའོ་ད་ཅིག་ཡང་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་ཨ་ནི་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་འདུག་བ། དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའོ་ད་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་18ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་གེ་སི་ཁའོ་ད་ཅིག་བཟོ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་དེ་ད་གཏོར་སྐྱོན་བཏང་སོགས་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་ཁས་ལེན་ཞིག་སློག་ཡ་ཆེད་དུ་ད་དེ་རིང་དེ་ད་ཚེས་19ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཁག་ད་ཅིག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་ད་ཨ་རབ་ཀྱི་རྒྱལ་ཁབ་དེ་ད་སའུ་ཏི་ཨ་རེ་བྷི་ཡ་དང་དེ་ད་ག་ཟེར་ཏེ་ཀ་ཏར་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་གེ་སི་གི་བཟོ་གྲྭ་ཡིན་ན་རེམ་ཁག་ད་ཅིག་གེ་སི་བཏོན་ས་དེར་ད་ཅིག་ས་ཆ་ལ་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་དེ་ད་གཏོར་སྐྱོན་བཏང་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་ད་ཚེས་19ཉིན་ཚོ་ལ་ཨ་ནི་ཀ་ཏར་དེར་ད་ཅིག་སྲིད་བློན་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་དེ་རིང་དེ་ད་ཨི་རན་ངོས་ནས་ཨ་ནི་ཀ་ཏར་དེར་ད་ཅིག་གེ་སི་བཏོན་ས་དེར་ད་དེ་ནས་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་འོ་དེ་འདྲ་སོང་ཙང་དེ་ཡི་གང་ལྟར་གཏོར་སྐྱོན་བཏང་ཡ་དེ་ངོས་ནས་ད་ག་རེ་ཅིག་གསལ་བོ་ཆགས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཀ་ཏར་གི་ངོས་ག་ཟེར་དེ་ཨི་རན་གི་ངོས་ནས་ཨ་ནི་ཀ་ཏར་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དམག་སྒར་ཡིན་ན་རེམ་གང་ལྟར་ཨ་རི་དེ་ནས་གཏོར་སྐྱོན་བཏང་ཙམ་ཞིག་མ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྦད་དེ་རྐང་བཙུགས་བྱས་གང་ལྟར་ད་ཀ་ཏར་གི་དེར་ད་ཅིག་ས་ཆ་གལ་ཆེ་བོ་ཡིན་ན་རེམ་གང་ལྟར་ད་ཅིག་ཀ་ཏར་དེར་ད་ཅིག་གང་ལྟར་ཚོང་གི་ལྟེ་གནས་གལ་ཆེ་བོ་ལ་ཁོང་ཚོ་གཏོར་སྐྱོན་དེ་འདྲ་བཏང་གི་རེད་ཟེར། འོ་དེ་འདྲ་སོང་ཙང་དེ་གི་གཏོར་སྐྱོན་བཏང་རྒྱུ་ད་ག་ཟེར་བས་དེ་ད་ཁ་སང་དང་ཨི་རན་གི་འགྲེལ་བཤད་རྒྱག་ནང་ད་གི་ནོར་འཁྲུལ་ཤོར་རྒྱུ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་ཏུ་བས་དེ་ད་གང་ལྟར་རྐང་བཙུགས་བྱས་གང་ལྟར་གཏོར་སྐྱོན་བཏང་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་དེ་དེ་རིང་དོ་ད་ག་ཟེར་དེ་སའུ་ཏི་གི་དེ་རེད་པ། ད་ཨི་རན་ལ་ཕར་ཉེན་བརྡ་བཏང་ནང་ད་ཡི་ད་བས་དེ་ཀ་ཏར་ངོས་དེ་འདྲ་གང་ལྟར་བས་ཉེན་བརྡ་བཏང་དུ་ཉེན་བརྡ་ཁ་ཐུག་ད་དེ་གང་ལྟར་ད་ལྟ་ཟེར་ལ་བས་དེ་ད་ག་ཟེར་ཨི་རན་ངོས་ནས་གཏོར་སྐྱོན་དེ་འདྲ་ཅིག་མུ་མཐུད་བཏང་བསྡད་ཡོད་ན་དེའི་སྐབས་སུ་ད་ཀ་ཏར་ངོས་ནས་བས་དེ་ཁོ་ཁ་ནས་སྐད་ཆ་ཙམ་ཞིག་མ་ཙམ་དེ་ཙམ་མ་ཡིན་པ་ནི་བས་དེ་གི་མཉམ་དུ་ད་དྲག་པོ་བེད་སྤྱོད་བྱེད་དགོས་བྱུང་ན་གང་ལྟར་བྱེད་མེད་དེ་འདྲ་གང་ལྟར་བས། ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་བྱས། འོ་ད་དེའི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ཨི་རན་དང་ད་ཨ་རབ་རྒྱལ་ཁབ་ཚོ་གང་ལྟར་འགལ་ཟླ་དེ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཤུགས་ཆེ་རུ་འགྲོ་བའི་དེ་འདྲའི་གནས་སྟངས་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ཁོ་ཚོ་བར་གྱི་འགལ་ཟླ་ཤུགས་ཆེ་རུ་འགྲོ་ཡ་དེ་ད་ཕུགས་རྒྱང་རིང་པོ་བསམ་བཏང་ན་ཨི་རན་ལ་རྦད་དེ་ཞེ་དྲག་ཅིག་དེ་ཕན་ཐོགས་མེད། ད་ནི་ཕུགས་རྒྱང་རིང་པོ་ཙམ་མ་ཡིན་པ་ད་ལྟ་ཙམ་ལ་དེ་གང་ལྟར་ཏིག་ཙམ་ད་གང་ལྟར་ཏག་ཏག་བསྡད་ཀྱི་མེད་པའི་དེ་འདྲའི་གང་ལྟར་བས་བསམ་ཚུལ་ཞིག་ནི་ད་ཡོང་གི་འདུག་རྡོག་རྡོག་བཤད་ན་གང་ལྟར་ཨི་རན་ཁོ་རང་ལ་རྦད་དེ་དགྲ་དེ་གང་ལྟར་མང་རུ་བཏང་འདུག་འོ་དེ་འདྲ་སོང་ཙང་དེ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་ན་གང་ལྟར་ཨི་རན་ངོས་ནས་གང་ལྟར་ད་དེའི་ཁ་འོ་ད་ཅིག་ཐབས་ཇུས་ཡིན་ནམ་དེ་གང་ལྟར་དམག་སྤྱི་ར་ད་རུང་གང་ལྟར་མུ་དེ་གང་ལྟར་ལག་ལེན་བསྟར་ཡ་འདྲ་བོ་ཅིག་ཆ་ཆ། ད་དེ་གི་མཉམ་དུ་ད་དེ་རིང་ད་ཨི་རན་ངོས་ནས་ཨ་ནི་ཀ་ཏར་དེར་ད་ཅིག་གེ་སི་གི་བཟོ་གྲྭ་ཡིན་ན་རེད་ཡམ་ག་ད་ཅིག་གེ་སི་བཏོན་ས་དེར་ད་གེ་སི་ལ་ང་ཚོ་ག་རེ་ཟེར་དེ་རྫས་རླངས་ལབ་རོ། ད་དེ་འདྲའི་གང་ལྟར་ད་བཏོན་ས་ས་ཆ་ལ་གཏོར་སྐྱོན་བཏང་། ད་དེ་གང་ལྟར་གཏོར་སྐྱོན་བཏང་དེ་གི་ད་གང་ལྟར་ད་ཀ་ཏར་ཡི་དེར་ད་ཅིག་བཟོ་གྲྭ་དེ་གི་ད་ཉི་མ་ཉི་མ་ལ་གང་ལྟར་ཕེ་རྫས་རླངས་ཤིག་བཏོན་དགོས། ད་དེ་གི་བཏོན་ཟིན་ནས་ཕལ་ཆེར་ད་17%ཙམ་གང་ལྟར་ཕེ་ད་ཅིག་གང་ལྟར་ད་གང་ལྟར་དཀའ་ངལ་འཕྲད་དང་17%གང་ལྟར་ད་བཏོན་དེ་ཕར་དེ་ཉུང་རུ་འགྲོ་འདུག་བ། ད་གང་ལྟར་17%གང་ལྟར་བཏོན་མ་ཐུབ་དེ་འདྲའི་གང་ལྟར་ཕེ་གཏོར་སྐྱོན་དང་འོ་དེ་འདྲ་སོང་ཙང་ད་དེ་17%དེ་ད་ནམ་རྒྱུན་ནང་ད་བཏོན་ཐུབ་པ་བཟོ་ཡ་ལ་ཕལ་ཆེར་ད་ལོ་5ཙམ་འགོར་གི་ལབ། ད་གང་ལྟར་དེ་ད་བཟོ་གྲྭ་ནང་ལ་འཕྲུལ་ཆས་ཡིན་ན་གང་ལྟར་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་གང་ལྟར་འགོ་ནས་བསྐྱར་གསོ་བྱས་ལ་ནི་ལོ་5དེར་འགོར་གི་ཡོད། དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས་བྱས། འོ་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་དེ་རིང་དེ་ད་ཨི་རན་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་ཚེས་18ཉིན་ཚོ་ལ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་གལ་སྲིད་དེ་ནས་གཏོར་སྐྱོན་བཏང་སོང་ལ་ནི་ཨ་རི་ཅིག་འབྲེལ་བ་མེད་པའི་དེ་འདྲའི་གང་ལྟར་ཕེ་གནས་ཚུལ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་འགྲོ་དེ་འདྲ་དེ་རིང་ད་ལྟ་ཚེས་19ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བྱེད་ཀྱི་འདུག་ད་ལྟ་ཁ་སང་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་སོང་ལ་ད་ང་ཚོ་ཨ་རི་དང་ཨ་ནི་ད་ལྟ་ཨ་རབ་རྒྱལ་ཁབ་ཀ་ཏར་ཚོ་འབྲེལ་བ་མེད། ང་ཚོ་རྦད་དེ་རྩ་བ་ཉིད་ཧ་གོ་གི་མེད་ལ་ནི་དེ་འདྲའི་ད་གང་ལྟར་གསལ་བསྒྲགས་འགྲོ་བྱས་སོང་། ད་ཡིན་ན་དེ་རིང་གསལ་བསྒྲགས་བྱས་ན་ད་ད་ལྟའི་ཆར་གནས་ཚུལ་ཞིག་ག་རེ་བྱས་ཐོན་གྱི་འདུག་ལབ་ན། ད་ལྟ་ཁ་སང་ཚེས་18ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་ད་ཨི་རན་ཁ་ཟེར་དེ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་གེ་སི་བཟོ་གྲྭར་གཏོར་སྐྱོན་བཏང་སོང་ལ་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕེ་འཆར་གཞི་བཏིང་ཡོད་པ་གང་ལྟར་གྲ་སྒྲིག་བྱས་ཡོད། དེ་འདྲའི་གནས་ཚུལ་དེ་འདྲ་ཅིག་ དེང་གི་དུ་ཨ་ནི་དེ་གི་གནས་ཚུལ་དང་ད་གང་ལྟར་ཨ་རིའི་གཞུང་གི་དེ་ལས་བྱེད་ཚོ་ཨ་ནི་གསར་ཁང་དང་རེ་ཌིའོ་ལབ་མཁན་དེ་ལ་ད་ཅིག་བཤད་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་ཐོན་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཨི་ཟི་རལ་གྱི་གཏོར་སྐྱོན་སོགས་ལ་ཨ་ནི་ཨ་རི་ཡང་གང་ལྟར་འབྲེལ་བ་བྱས་ཡོད་དེ་འདྲའི་གནས་སྟངས་རེད་འདུག་བ། ད་དེ་ཡང་དེ་ལྟར་སྤྱིར་བཏང་ད་ངས་བརྙན་ཐུང་ད་ལྟ་སྔོན་མ་ཐག་ན་ལ་ཡ་ལ་ཡིན་པ་ག་ལ་ཡིན་ཟེར་ན་ད་སྤྱིར་བཏང་དེ་རིང་དུ་སྲིད་འཛིན་ཀྲོམ་གྱིས་དེ་རིང་གང་ལྟར་ཁས་ལེན་དང་ཁས་བྱེད་ཀྱི་ཡང་མ་རེད། དེ་ཡིན་ན་གང་ལྟར་སྲིད་འཛིན་ཀྲོམ་གྱི་ཆོག་མཆན་ཞིག་མེད་ཐོག་ནས་ཨི་ཟི་རལ་ངོས་ནས་དེ་རིང་གི་གཏོར་སྐྱོན་བཏང་ཁག་པོ་རེད་ལབ་ཡིན་དེ་འདྲའི་གང་ལྟར་ད་ཉམས་ཞིབ་བྱེད་མཁན་འདུག་ཟེར་གྱི་ལ་ཡིན་པ། འོ་ད་དེ་ལབ་པ་ནང་ལྟར་གྱི་ད་ལྟའི་ཆར་ད་ག་རང་སླེབས་འདུག་ད་གང་ལྟར་ཁ་སང་གཏོར་སྐྱོན་བཏང་ན་ཨ་ནི་ཨ་རི་ཡང་འབྲེལ་བ་ཡོད་དེ་རེད་གནས་སྟངས་ཅིག་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཁ་སང་དང་ད་གང་ལྟར་ཁ་སང་ད་ཨ་རི་དང་ཨི་ཟི་རལ་གྱི་དེ་འདྲའི་གཏོར་སྐྱོན་ཞིག་བཏང་ནས་ད་དེ་གི་གཏོར་སྐྱོན་དེ་གི་རྗེས་ནས་ཡང་བསྐྱར་གང་ལྟར་ད་ཅིག་ད་ཨི་རན་གྱི་ད་ཅིག་གེ་སི་བཟོ་གྲྭ་ཡིན་ན་རེད་ག་ད་ཅིག་གང་ལྟར་ད་སྣུམ་དང་འབྲེལ་བ་གྱི་བཟོ་གྲྭ་གང་ལྟར་གཏོར་སྐྱོན་བཟོ་གྲྭ་བཏང་མིན་པའི་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་བྱས་ཡོད་དེ་འདྲའི་གང་ལྟར་ཕེ་གནས་ཚུལ་ཅིག་དེ་ནེ་ཐན་ཡ་ཧུ་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ངོས་ནས་ཡང་རྦད་དེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ད་དེ་གང་ལྟར་ད་ཁ་སང་ད་ཅིག་ཨི་ཟི་རལ་གྱི་དེ་འདྲའི་གཏོར་སྐྱོན་བཏང་ཚར་རྗེས་ནས་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ནེ་ཐན་ཡ་ཧུ་ལ་ཕར་ཁ་པར་བཏང་རྗེས་འབྲེལ་བ་བྱས་ཚེ་འབྲེལ་བ་ཁ་ཤས་ད་དེ་གང་ལྟར་དེ་གི་རྗེས་ནས་ད་རྦད་དེ་གཏོར་སྐྱོན་ཞིག་བཏང་ན་འགྲིག་གི་ཡོད་མ་རེད། དེ་འདི་གང་ལྟར་ད་གཏོར་སྐྱོན་བཏང་ཆོག་གི་མེད་དེ་འདྲའི་གང་ལྟར་ཕེ་ད་ལམ་སྟོན་བཟོ་འདྲ་བྱས་ཡོད་དེ་འདྲའི་གསལ་བསྒྲགས་སྲིད་འཛིན་ཁྲོམ་གྱིས་ཅིག་བྱས་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཨི་རན་གྱི་དེ་འདྲ་ད་ཅིག་གེ་སི་གི་བཟོ་གྲྭ་དང་ཨ་ནི་གང་ལྟར་ད་ཅིག་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཨེ་ནར་ཇི་ལ་ཨེ་ནར་ཇི་ལས་ཁུངས་སུ་ད་ང་ཚོ་ཤུགས་ལ་འོ་རེད། ད་གང་ལྟར་དེ་འདྲའི་བཏང་ཉེ་ད་ང་ཚོ་སྣུམ་དང་རེད། ད་དེ་ཚོས་གང་ལྟར་དེ་གནས་ཚུལ་ལ་ནི་གཏོར་སྐྱོན་བཏང་ཡང་སོ་རྦད་དེ་མཚམས་བཞག་ཐུབ་ཡི་མེད་པ་ན་གང་ལྟར་དེ་གང་ལྟར་ཉུང་རུ་བཏང་ཡང་དེ་འདྲའི་གནས་སྟངས་འདྲ་རེད་བྱས། ད་དེ་ཡང་ཅིག་ད་ཨི་རན་དེར་ད་ཅིག་རྫས་རླངས་དང་སྣུམ་གྱི་བཟོ་གྲྭ་གཏོར་སྐྱོན་བཏང་སོང་གང་ལ་ཨ་ནི་ཨི་རན་ངོས་ནས་རྦད་དེ་ཞེ་པོ་ཅིག་གང་དེ་གང་ལ་རྦད་དེ་ག་ལ་ད་ཅིག་གང་ལྟར་ཁོང་ཚོ་དེ་གང་ལ་ཞེ་པོ་ཅིག་ད་དོ་སྣང་ལ་འོ་ག་ལ་ད་དེ་གང་ལ་ཁོང་ཚོ་གང་ལ་རྦད་དེ་ཞེ་པོ་ཅིག་དེ་གལ་ཆེ་བརྩི་གི་འདུག་བ། ད་ཁ་སང་རྦད་དེ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་སོང་གང་ལ་རྦད་དེ་ཁོང་ཚོ་ཞེ་པོ་ཅིག་རླུང་ལ་ད་རླུང་ལངས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་རུང་དེ་འདྲ་རྦད་དེ་མུ་མཐུད་བཏང་བསྡད་ཡོད་ན་རྦད་དེ་ཨི་རན་ངོས་ནས་ད་ཨ་རབ་ཀྱི་གང་ལྟར་ས་ཁུལ་ཚོ་ནང་ལ་ཡོད་རྒྱུ་གི་ད་གེ་སི་དང་སྣུམ་གྱི་གང་ལྟར་ལྟེ་གནས་གལ་ཆེ་ཚང་མ་གང་ལྟར་རྩ་མེད་བཟོས་ནས་དེ་འདྲ་ཉེན་བརྡ་དེ་འདྲ་ཨི་རན་དེ་རེད་ད་ཅིག་ད་སྣུམ་དང་ཚུ་གང་ལ་འགན་འཁུར་མཁན་གྱི་སྲིད་བློན་རེད། དེ་ཙམ་མ་ཡིན་པ་ཨི་རན་ཕྱི་སྲིད་ཁང་ནས་ངོས་ནས་ད་ག་རང་ཉེན་བརྡ་བཏང་གི་འདུག་ད་གལ་སྲིད་ད་རུང་དེ་འདྲ་གཏོར་སྐྱོན་བཏང་ནས་རྦད་དེ་ཞེ་པོ་ཆེ་ཡིན་པ་དེ་འདྲའི་ཉེན་བརྡ་ཅིག་བཏང་གི་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་དེ་ཚོ་རིགས་ལ་གཏོར་སྐྱོན་བཏང་ཏོག་ཙམ་ད་ཉུང་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ད་ག་ཟེར་དེ་ད་ཁ་སང་མ་དེ་རིང་ད་ཚེས་19ཉིན་ཚོ་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ཨ་རབ་རྒྱལ་ཁབ་ད་ཀ་ཏར་གྱི་དེ་རེད་ད་ཅིག་རྫས་རླངས་ཀྱི་བཟོ་གྲྭ་གཏོར་སྐྱོན་ད་དེ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཡང་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་ཡོད་དེ་རེད། གནས་ཚུལ་དེ་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་དེའི་གཏོར་སྐྱོན་དེ་བཏང་ཚར་རྗེས་ནས་ཨ་ནི་དབྱིན་ཇི་གི་ནང་ལ་ཨ་ནི་རྫས་རླངས་ཀྱི་གོང་དེ་ཞེ་པོ་ཞིག་འཕར་གྱི་ཡོད་དེ་རེད། ཡང་གང་ལྟར་བས་ད་གནས་ཚུལ་ཅིག་དེ་ད་སྤྱིར་བཏང་དབྱིན་ཇི་ཙམ་མ་ཡིན་པ་གང་ལྟར་འཛམ་གླིང་ཚང་མ་ལ་དེ་འཕར་གྱི་འདུག་ག་ཟེར་ན་ཀ་ཏར་ལབ་མཁན་ཚོ་ད་གེ་སི་དེ་ཉིད་ཀྱི་ད་རྒྱལ་ཁབ་ཡིན་ན་མིན་ན་རོ་ཕལ་ཆེར་ཨ་རི་གི་རྗེས་ནི་ཀ་ཏར་རེད་བ། ད་མང་ཤོས་དེ་ཉིད་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་མང་ཤོས་དེ་ཉིད་སོགས་ཀྱི་བཟོ་གྲྭ་དང་གང་ལྟར་ད་ཅིག་གང་ལྟར་ས་ཁུལ་ཚོ་རྐྱེན་བརྒྱབ་ན་ད་དེ་གི་ཤུགས་རྐྱེན་འཛམ་གླིང་ཁྱོན་ཡོངས་འཕྲད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་དེ་ཆ་ལ་ད་ཅིག་སྣུམ་གང་དང་སྣུམ་དང་གེ་སི་གི་བཟོ་གྲྭ་དེ་ལ་གང་ལྟར་བས་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་རེད། གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་དེ་རིང་ད་ལྟ་ཚེས་19ཉིན་ཚོ་ལ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་ཡང་ག་ལ་བས་ད་ཅིག་གང་ལྟར་གསར་འགོད་གསལ་བསྒྲགས་རེད། ད་ཅིག་གསར་འགོད་གསལ་བསྒྲགས་དེ་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་དེ་ག་འདྲ་འདྲ་འགྲོ་གི་ཡིན་མིན་སྐོར་ལ་གང་ལྟར་བས་ད་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་ད་ལྟ་གསར་འགོད་གསལ་བསྒྲགས་ནང་ལ་ད་དང་པོ་དེ་ལ་པིཊ་ཧེག་སེ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཞིག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གང་དེ་དམག་འཁྲུག་དེ་འགྲོ་ཡི་སྐབས་སུ་མི་མང་པོ་གི་སེམས་ནང་དྲི་བ་དེ་ག་རེ་ཟེར་ན་ད་དམག་དེ་ཕར་ག་ཚོད་ཅིག་རྒྱུན་རིང་པོ་འགྲོ་རེད་ཟེར་མ་ན་དམག་དེ་ག་དུས་མཇུག་སྒྲིལ་རེད་འདི་འདྲ་གང་ལྟར་བས་དྲི་བ་ཞེ་པོ་སླེབས་ཡོད་རེད། ད་དེ་གི་དྲི་བ་དེ་གནད་འགག་ག་རེ་ཆགས་ཟེར་ན་ཨ་ནི་དམག་དེ་ཕར་ག་ཚོད་རྒྱུན་རིང་འགྲོ་བ་ཡི་དེ་ཚོད་ཀྱི་ད་དང་པོ་དེ་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་རང་གསུམ་ལ་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་གང་ལྟར་ད་གྱོང་རག་གི་རེད། དམིགས་སུ་བཀར་བྱས་ཨ་རི་ལ་རྦད་དེ་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་གྱོང་རག་གི་འདུག་ཨ་ནི་དེ་གི་མཉམ་དུ་ད་ཁོ་ཚོ་གསུམ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ད་གང་ལྟར་དཔལ་འབྱོར་སྒང་ལ་དེ་རྦད་དེ་ཞེ་པོ་ཤུགས་རྐྱེན་སྤྲད་འདུག་ད་དེ་དཔལ་འབྱོར་ལས་ཀ་སུ་ང་ཚོ་ནམ་རྒྱུན་གོ་ཡ་དེ་སྣུམ་དང་གེ་སི་ལ་ཁ་བྱེད་མ་འདུག་ཡིན་ན་སྣུམ་དང་གེ་སི་དེ་གི་ད་དཔལ་འབྱོར་ཁྱོན་ཡོངས་ཁོ་རང་ལ་ཧང་སང་དེ་ཁྱད་པར་བཟོ་ཡི་འདུག་བ། ད་དཔེར་ན་སྣུམ་དང་གེ་སི་ཞེ་པོ་ཅིག་གང་ལྟར་འགག་ཡིན་ན་ཨ་ནི་དང་པོ་དེ་ལ་བཟོ་གྲྭ་མང་པོ་ཞེ་པོ་ཞིག་འགག་འདུག་བཟོ་གྲྭ་འགག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཁ་ལག་རིགས་དེ་ཚོ་ག་ཚོད་ཅིག་ད་གང་ལྟར་ད་ཉུང་འགྲོ་ཡི་འདུག་ག་རེ་ཟེར་ན་ཁ་ལག་རེད་བ། ད་ང་ཚོ་དེ་གང་ལྟར་ཁ་ལག་བཟོས་དུས་ཚང་མ་འབྲུ་རིགས་དེ་ཚོ་ལ་ང་ཚོ་དེ་ད་ང་ཚོ་རྫས་ལུད་ཕར་ཊི་ལའི་ཛར་ནས་དགོས་ཡི་འདུག་ད་ཕར་ཊི་ལའི་ཛར་བཟོ་ཡ་ལ་སྣུམ་དང་གེ་སི་དེ་དགོས་ཡི་འདུག་དེ་ཚོ་མེད་པ་ན་བཟོ་ཐུབ་ཡ་ཁོ་རང་མི་འདུག་ཨ་ནི་གལ་སྲིད་རྫས་ལུད་ཏག་ཏག་མེད་ན་དེ་ཟས་སོང་ག་ལ་ད་ང་ཚོ་འབྲུ་རིགས་ཡར་སྐྱེ་འདུག་འབྲུ་རིགས་སྐྱེ་མ་ཐུབ་ན་ད་ཟས་སོང་དེ་སྐྱེ་འགྲོ་ཡིན་པ་གཏན་འཁེལ་རོ། འོ་དེ་འདྲ་སོང་ཙང་ཁོ་འཛམ་གླིང་རྒྱལ་སྤྱི་དཀའ་ངལ་འཕྲད་སྐབས་སུ་ད་ད་ལྟའི་ཆར་དྲི་བ་དེ་སླེབས་ཀྱི་རོ། ད་གང་ལྟར་དམག་དེ་གང་ཡོད་ཀྱོ་ཐག་གཅོད་བྱེད་དགོས་ཡོད་དེ་འདྲའི་དྲི་བ་ལ་ད་རོ། དེ་འདྲ་སོང་ད་དེ་དང་ད་དྲི་བ་སླེབས་སོང་ལ་ཨ་ནི་པིཊ་ཧེག་སེ་ག་ལ་ཟེར་ན་ད་དེ་ད་ལྟ་གཏན་འཁེལ་དེར་ཁྱད་ཡ་མ་ལ་རོ། ཡིན་གཅིག་མིན་གཅིག་ བདུན་ཕྲག་གསུམ་བཞི་ནས་ད་དམག་མཇུག་སྒྲིལ་རེད། ད་ཡང་མིན་ན་ཟླ་བ་གཅིག་ནས་དམག་མཇུག་དེ་འདྲ་གི་གཏན་འཁེལ་དེ་འདྲ་གང་ཡང་ཡོད་མ་རེད། དེ་ཙམ་མ་ཡིན་པ་ད་དམག་དེ་ག་དུས་མཇུག་སྒྲིལ་མ་སྒྲིལ་དེ་སྲིད་འཛིན་ཁྲོམ་གྱི་ལག་པ་ལ་ཡོད་རེད། ད་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་གི་ད་པའི་དམིགས་ཡུལ་ཅིག་དང་འཆར་གཞི་ཅིག་ཡོད་རེད་བ། ད་གང་ལྟར་འོ་ད་དེ་དམིགས་ཡུལ་དེ་འཆར་གཞི་དེ་གྲུབ་ཚར་རེད་བྱས་ནས་གཞི་ནས་དམག་མཚམས་བཞག་མ་གཏོགས་གཞན་མ་འོ་ད་དུས་ཚོད་དེ་འདྲ་ཅིག་ལ་དམག་དེ་མཇུག་སྒྲིལ་ལ་དེ་འདྲ་གི་གཏན་འཁེལ་དེ་འདྲ་གང་ཡང་ཡོད་མ་རེད་ལ། དེ་འདྲ་གང་ལྟར་ཁོ་རང་པའི་སྐད་ཆ་ཨ་ནི་ག་རེ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་ད་ལྟ་དམག་འཁྲུག་དེ་ད་ཅིག་ཤོར་ར་སོང་ཙང་དེ་རིང་བར་དུ་ཕལ་ཆེར་ཉི་མ་26། ད་ཉི་མ་26་འགྲོ་གི་ཡོད་པ་ན་གང་ལྟར་དམག་དེ་དང་པོ་རྒྱག་སྐབས་སུ་ཨ་རི་ཁོ་རང་གི་འཆར་གཞི་ཞིག་དང་དམིགས་ཡུལ་ཡོད། ད་དེ་གི་འཆར་གཞི་དམིགས་ཡུལ་དེ་ལ་ད་རུང་ཡང་འགྱུར་བ་གང་ཡང་འགྲོ་ཡ་མ་རེད་ལ་དེ་རེད་གསལ་བོ་བཟོ་ཡི་འདུག་བ། ད་དེ་ལ་གན་ད་དེ་གང་ལྟར་གང་ལྟར་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་སྲིད་འཛིན་ཁྲོམ་གྱི་གང་ལྟར་སྐད་ཆ་བཤད་སྟངས་ལ་འགྱུར་བ་མང་པོ་ཞིག་སླེབས་སོང་། ད་དེ་འགྱུར་བ་དེ་སླེབས་སྐབས་སུ་ཁ་ཤས་ཀྱིས་ད་པའི་ཚོད་བགམ་འདྲ་ག་རེ་བྱས། ད་དེ་གང་ལྟར་ད་ལྟ་ཨ་རིའི་ངོས་ནས་ཨི་རན་གྱི་དམག་འཁྲུག་སྒང་ལ་ཟིན་པའི་སྲིད་ཇུས་སྒང་ལ་ཡིན་ན་རེད། གང་ལྟར་དམིགས་ཡུལ་སྒང་ལ་འགྱུར་བ་འགྲོ་འདུག་ལ་འདི་འདྲའི་ཚོད་དཔག་བྱེད་ཉེན་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཁ་ལོ་ད་དམག་རྒྱག་ག་སྒང་ལ་ད་ཁ་ཤས་ལ་ན་བས་དེ་ད་དམིགས་ཡུལ་དང་འཆར་གཞི་བརྟན་པོ་མི་འདུག་ལ། ག་རེ་ཟེར་དེ་ཁོ་ཉི་མ་ཉི་མ་འགྱུར་བ་འགྲོ་སོང་ཙང་ཁོ་བརྟན་པོ་ཡོད་མ་རེད་སོང་ཙང་དེ་འདྲའི་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཞིག་ཡོད་པ་སོང་ཙང་། ཨ་ནི་དེའི་སྒང་ལ་ཡང་ལན་སོགས་ཁ་ཤས་ཟེར་ན་དེ་འགྱུར་བ་གང་ཡང་འགྲོ་ཡ་མ་རེད་ལ། ད་ཅིག་འགྱུར་བ་མ་འགྲོ་ད་ད་དུང་གང་ལྟར་ཨ་རི་གི་དམིགས་ཡུལ་དེ་ད་དེ་དང་པོ་དེ་ལ་ཨི་རན་གྱི་ནང་ལ་ཡོད་རྒྱུ་གི་མེ་ཤུགས་འཕུར་མདའ་གཞན་ཚོ་ཚང་མ་མེད་པ་བཟོ་ཡ། ཨ་ནི་དེ་ཙམ་མ་ཡིན་པ་དེ་གཡུག་ས་ཡི་གང་ལྟར་བས་ལྟེ་གནས་དང་ད་ང་ཚོ་འཕྲུལ་འཁོར་མང་པོ་ཡོད་རེད། ད་དེ་ཚང་མ་མེད་པ་བཟོ་ཡ། ཨ་ནི་དེ་གི་མཉམ་དུ་ཨི་རན་གྱི་མཚོ་དམག་དེ། ཨ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ད་རྡུལ་ཕྲན་གྱི་ལས་གཞི་ད་དེ་ཚོ་ཚང་མ་མེད་པ་བཟོ་བ་དེ་ད་ཐོག་མ་གི་དམིགས་ཡུལ་དང་ཐོག་མ་གི་ཁ་ལོ་ད་ཅིག་རྒྱུ་རྒྱལ་སྒོ་ད་རང་ད་དེ་ཡིན་པ་ནང་དེ་གང་ད་དེ་ཆ་ལ་ད་ག་རང་རེད་ལ། དེ་རེད་གང་ད་ཁོ་རང་པའི་གསལ་བཤད་ཅིག་གང་ལྟར་ཅིག་གཞན་ད་དེ་གི་མཉམ་དུ་ད་དུང་ད་ལྟ་ག་རེ་ཟེར་དེ་ད་ཨ་རིའི་དམིགས་ཡུལ་དེ་འདྲ་ཡོད་པ་ནང་ད་ཡི་ཁོ་རང་ངོས་ནས་སྐད་ཆ་གལ་ཆེ་ཤོས་ན་ད་དེ་གང་ལྟར་ད་ལྟ་ཚེ་ལ་ནི་ད་ལྟ་ཨི་རན་གྱི་མེ་ཤུགས་འཕུར་མདའ་དེ་ཚོ་ག་ལ་གང་གཏོར་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མེ་ཤུགས་འཕུར་མདའ་བཟོ་ཡ་གི་ད་ནུས་པ་ཞིག་ཨི་རན་ལ་ཡོད་རེད་བ། ད་དེ་གི་ནུས་པ་སོང་བས་དེ་ཞེ་པོ་ཞིག་ད་གང་ལྟར་བས་དེ་སྐྱོ་རུ་བཏང་ལ། གང་ལྟར་ད་དེ་ནུས་པ་དེ་ལ་བས་དེ་ཞེ་པོ་ཞིག་གཏོར་སྐྱོན་བཏང་ལ། ད་དེ་ག་རེ་ཟེར་ན་གལ་ཆེ་ན་ཅིག་ཆེ་ཤོས་དང་ཆེ་ཤོས་དེ་རེད་བ། ག་རེ་ཟེར་ན་ད་ལྟ་ག་ཚོད་ད་ལྟ་བར་དུ་བཟོ་ཚར་རྒྱུ་དེ་གཏོར་ཡ་དེ་གཅིག་པུ་ཙམ་འགྲིག་གི་ཡོད་མ་རེད། དེ་ལས་གལ་ཆེ་ཅིག་དེ་བཟོ་ས་གི་འབྱུང་ཁུངས་གཏོར་ག་རུ་འབྱུང་ཁུངས་དེ་རྩ་མེད་བཟོ་ཚར་ན་དེ་ག་ཚོད་ད་དེ་ཡང་ཅིག་གོ་ནས་ཡར་ཆགས་ན་དེ་ལོ་མང་པོ་འགོར་གི་རེད་བ། གཞན་པ་ད་ལྟ་བཟོ་ཚར་རྒྱུ་ཁ་ཤས་གཏོར་ཚར་ན་ཁོ་ཚོ་ལམ་སང་བཟོ་གྲྭ་ནང་ཟེར་ནས་བསྟན་ཡོང་གི་རེད། དེ་འདྲ་སོང་ཙང་འབྱུང་ཁུངས་ད་རང་མེད་པ་བཟོ་འདུག་ད་ང་ཚོ་དེ་ཨིན་ཇི་སྐད་དུ་མ་སོང་ན་ military industry ལབ་དགོས་རེད། ད་ military industry ལབ་སྐབས་སུ་ད་མཚོན་ཆ་བཟོ་བཟོ་འདྲ་བོ་ད་དེའི་རིགས་གཏོར་དགོས། ད་དེ་གཏོར་གི་ཡོད་ན་ད་དེ་ཚོ་བས་དེ་ཞེ་པོ་ཞིག་གཏོར་གི་ཡོད། དེ་རེད་གང་ལྟར་བས། ཁོ་རང་སྐད་ཆ་བཤད་ད་དེ་ཡང་ཅིག་ཏང་ཨ་རི་ངོས་ནས་དེ་ལ་ལྟོས་ཙམ་མ་པ་ཨ་ནི་ཨི་ཟི་རལ་ངོས་ནས་ད་ག་རང་ལ་དེར་གི་འདུག་གང་ལྟར་ད་དེ་ཚོ་ཅིག་གཏོར་ཚར་ན་ཨ་ནི་དེ་ཚོ་ཡང་གོ་ནས་སུ་ལོ་མང་པོ་འགོར་གི་རེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ཚོ་ཞེ་པོ་ཞིག་གཏོར་གི་ཡོད། དེ་འདྲ་ཁོ་རང་བས་གསལ་བསྒྲགས་ཅིག་བྱས་ཕྱིར་འོ། ཨ་ནི་དེ་མཉམ་དུ་འདི་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་བཤད་རེད་ན། ད་དེ་ད་ལྟ་ཚེ་ལ་སྤྱིར་བཏང་ཨི་རན་ནང་ལ་ད་ཅིག་གང་ལྟར་ཞི་དྲག་གཉིས་ཆ་ཐོག་ནས་ད་གང་ལྟར་དབང་ཆ་ཟིན་མཁན་དེ་ག་ལ་གང་འཚམ་ད་ཨི་རན་གྱི་གསར་བརྗེ་དམག་དཔུང་དེ་འགྱུར་རོ་རེད་དོ། གང་ལྟར་ག་ལ་གང་འཚམ་ཁོང་ཚོ་ཡང་མེད་ན་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ཏིག་ཙམ་ང་ཚོ་ལྟ་བ་རྙིང་ཞེན་ཅན་ལ་ཏིག་ཙམ་ལྟ་བ་མཁྲེགས་པོ་ཏིག་ཙམ་རྒྱལ་ཞེན་ཤུགས་ཆེ་བོ་ད་རྒྱལ་ཞེན་ད་པའི་ཚད་ལས་བརྒལ་ཤོས་རྒྱལ་ཞེན་ཁུ་ཉེ་བོ་ད་ཁོང་ཚོ་གང་ཏིག་ཙམ་དབང་ཆ་ཟིན་དེ་བཟོ་རེད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྒྱལ་ཞེན་ཆེ་བོ་ཡིན་ན་མིན་ན་གང་ལྟར་ད་ཅིག་ཨི་རན་གསར་བརྗེ་དམག་དཔུང་ནང་ལས་ཀ་བྱེད་མཁན་གྱི་ད་ཅིག་འགོ་ཁྲིད་ནང་རེད། གང་ལྟར་སུ་མོ་སུ་ན་དེ་ཁོང་ཚོ་ལས་ཀ་དེ་ཁོ་ད་ག་སེ་དེ་ཚེ་ཁ་ལ་ད་ང་ཚོ་དུས་ཡུན་ཐུང་ཐུང་ཞིག་ལས་ཀ་རེད་ལབ། ད་ཨིན་ཇི་སྐད་དུ་མ་སོང་ན་ temporary job ལབ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་དེ་དམག་དཔུང་དེ་མགྱོགས་པོ་ཞེ་པོ་ཅིག་རྩ་མེད་བཟོ་ཡ་མིན་དེ་རེད། གང་ལྟར་ཁོ་རང་པས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་པིཊ་ཧེག་སེ་ཡང་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་ད་ལྟ་ཨ་རི་གང་ལྟར་ད་དམག་མི་ཁྱོན་ཡོངས་ཀྱི་ད་ལྟ་དམག་དཔོན་མཐོ་ཤོས་ད་ལྟ་དམག་དཔོན་ཌེ་ནི་ཁ་ལ་ད་ཀེ་ནན་ལབ་མཁན་ད་ཁོ་ཡི་ངོས་ནས་ཡང་པས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར་ད་དེ་ད་ལྟ་ཚེ་ལ་ནི་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་རེད། ད་དེ་གི་གཏོར་སྐྱོན་བཏང་ཚུལ་སྐོར་ཅན་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཨ་རི་གི་ད་ཅིག་གང་ལྟར་ད་ཁོ་སྤྱིར་བཏང་ཐད་ཀར་ད་འགྲོ་གི་ཡོད་མ་རེད། གང་ལྟར་ད་ཕྱོགས་གཞན་མ་ཅིག་ནས་ཨ་རི་དམག་མི་དེ་ཨི་རན་གི་ས་ཆ་ནང་ལ་ཞེ་པོ་ཅིག་ཡར་འཛུལ་གི་ལོ། ད་གང་ལྟར་ཨི་རན་གི་ས་ཆ་རྡོག་རྡོག་བཤད་ན་ད་གང་ལྟར་ཉི་མ་ཉི་མ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སྐབས་སུ་གང་ལྟར་ད་ཧ་གོ་ཡོད་རེད། གང་ལྟར་ད་ཅིག་དཔེར་ན་ཨི་རན་གི་ས་ཆ་དེ་ལ་དམག་རྒྱག་ག་འགྲོ་ཆོག་ན་ག་འདྲ་སེ་དམག་རྒྱག་གི་ས་ཟེར་ག་ནས་ཡར་འཛུལ་དགོས་འདུག་འཛུལ་ཡ་ལ་ག་འདྲ་སེ་པས་གྲ་སྒྲིག་བྱེད་དགོས་ཧ་གོ་ད་རེད། ད་དེ་གང་ལྟར་ཉི་མ་ཉི་མ་ལ་ཞེ་པོ་ཞིག་ཧ་གོ་གི་ཡོད། དེ་རེད། གང་ལྟར་ཁོ་རང་པས་གསལ་བསྒྲགས་འདྲ་བོ་ཅིག་བྱས་ཕྱིར། དེ་བཞིན་ད་དེ་ཡང་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ད་ཨ་རི་ཡིན་ན་རེད། ཡང་ན་ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་ད་ཅིག་ལྕགས་སྲིང་ཤེས་ཅིག་ག་རེ་བཟོས་རུང་ད་དེ་ད་ཨི་རན་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་གི་ད་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་བཀག་ཡ་དེ་གང་ལྟར་ད་སྲིད་འཛིན་ལ་བས་དེ་ལྕགས་སྲིང་པོ་ཞེ་པོ་བྱས་སོང་། ད་དེ་ཟེར་བ་ལ་བལྟས་ཚེ་སྲིད་འཛིན་ཊམ་ངོས་ནས་ད་དང་པོ་དེ་ལ་འཛམ་གླིང་རྒྱལ་སྤྱི་དེ་ཙམ་མ་ཡིན་པ་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་རོགས་པ་བྱེད་དགོས་དེ་འདྲའི་རེ་བ་མང་པོ་ཞུས་སོང་བ། རེ་བ་ཞུས་པ་ནང་དེ་ད་སྤྱིར་བཏང་དང་པོ་དེ་ད་ལམ་སང་ཁོང་ཚོ་ཁས་ལེན་དེ་འདྲ་གལ་ཆེ་ཡ་མ་རེད། དེ་ཡིན་ན་གང་ལྟར་ད་ད་ལྟའི་ཆར་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ དྲུག་ཙམ་ཅིག་ངོས་ནས་ད་དེ་ལ་རོགས་པ་བྱས་ཡོང་ཨེ་དེ་འདྲ་གང་ལྟར་བའི་རྣམ་འགྱུར་དེ་ལ་བསྟན་གྱི་འདུག་བ། ད་དེ་ཡང་ཅི་ཡང་དང་པོ་དེ་ལ་དེ་རྒྱལ་ཁབ་དྲུག་ཙམ་མ་ཡིན་པ་ད་ཁ་སང་ངས་བརྙན་ཐུང་ནང་ལ་ལབ་ཡིན་པ་ད་ད་གང་ལྟར་མདང་དགོང་དེ་རིང་ནེ་ཊོ་ཡང་ཅིག་གྲ་སྒྲིག་བྱེད་ལོ་ལ། འོ་ད་དེ་གྲ་སྒྲིག་བྱེད་ནང་དེ་ད་དེ་རིང་དུ་ད་རྒྱལ་ཁབ་དྲུག་ངོས་ནས་ཨ་ནི་མཉམ་རུབ་ཐོག་ནས་གང་ལྟར་བའི་བསྒྲགས་གཏམ་སོགས་ཅིག་ག་རེ་སྤེལ་ཤག་ལབ་ན། ད་དེ་གང་ལྟར་ཁོང་ཚོ་ངོས་ནས་ད་དེ་ད་ལྟ་ཚོང་ལམ་དེ་སྒོ་ཕྱེ་ཐུབ་པའི་སྒང་ལ་ཁོང་ཚོ་ཡིས་ད་ཅིག་གང་ལྟར་འཆར་གཞི་ཞིག་བཏིང་གིན་ལ། འོ་ད་དཔེར་ན་ད་ཐབས་ལམ་ཐབས་ཤེས་བཙལ་ཡོད། ད་དེ་དཔེར་ན་རྒྱལ་ཁབ་དྲུག་དེ་སུ་རེད་ཟེར་ན། ད་དེ་དང་པོ་དེ་ལ་དབྱིན་ཇི། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཨི་ཊ་ལི། ཨ་ནི་དེ་གི་མཉམ་དུ་འཇར་པན། ཨ་ནི་ད་ལྟ་དེ་ད་ལྟ་ནེ་ཐར་ལན་རེད། འོ་ད་དེ་གང་ལྟར་ད་ལྟ་རྒྱལ་ཁབ་དྲུག་དེ་ངོས་ནས་ད་གང་ལྟར་དེ་སྒོ་ཕྱེ་ཐུབ་པའི་སྒང་ལ་གང་ལྟར་ཁོང་ཚོ་ཅིག་ད་འཆར་གཞི་བཏིང་གི་ཡོད། དེ་རེད། གང་ལྟར་བས་ད་བསྒྲགས་གཏམ་སྤེལ། འདི་བསྒྲགས་གཏམ་སྤེལ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ཁོང་ཚོ་གི་ངོས་ནས་ད་འདི་ད་ལྟ་ཁ་གསལ་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་བྱུང་བ་ནས་བཟུང་རྗེས་ད་ལྟ་ཨི་རན་ངོས་ནས་འདི་གི་མཚོ་ལམ་དེ་ནི་ད་སྣུམ་དབོར་མཁན་གྱི་གྲུ་གཟིངས་མང་པོ་ལ་གཏོར་སྐྱོན་བཏང་བ། ད་འདི་གི་གཏོར་སྐྱོན་བཏང་སོང་བ་ལ་ཨ་ནི་ཁོང་ཚོ་དྲུག་ངོས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་གང་ལྟར་བས་ད་སྐྱོན་བརྗོད་ཞེ་པོ་བྱས། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཅིག་ཡང་སྲིད་འཛིན་ཁྲོམ་ལ་གང་ལྟར་བས་རོགས་པ་བྱེད་མཁན་ཅིག་རག་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ད་ཚེས་དེ་ད་ག་ཟེར་དེ་ད་19་ཉིན་ཚོ་ལ་ཨ་ནི་ཨ་རི་དེ་རེད། ད་ཅིག་དཔལ་འབྱོར་སྒང་ལ་ད་ལྟ་སི་ཊིབ་བྷི་སི་ཀིན་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ད་ལྟ་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་རེད། ད་ཅིག་ཨི་རན་གྱི་སྣུམ་ག་ལ་གང་འཚམ་གྱི་དཔལ་འབྱོར་ཉེས་པ་དེ་ད་ཕྱིར་བསྡུ་བྱས་དེ་རིགས་ཀྱི་འཆར་གཞི་བཏིང་གི་ལབ། ད་ལྟ་བྱས་ན་གང་ལྟར་ཨ་རི་ངོས་ནས་ཨ་ནི་ཨི་རན་དེ་རེད། ད་ཅིག་སྣུམ་ག་ལ་གང་འཚམ་དཔལ་འབྱོར་ཉེས་པ་བཏང་རྗེས་ད་དེ་གི་སྣུམ་ཚོ་རྒྱལ་སྤྱིའི་ཁྲོམ་རར་སླེབས་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་གི་སྣུམ་ཚོ་ཅིག་རྒྱལ་སྤྱིའི་ཁྲོམ་རར་སླེབས་ཐུབ་ཡ་ཆེད་དུ་ཨ་ནི་དེ་ཚོ་ཡང་ད་ཅིག་ཕྱིར་བསྡུ་བཟོ་འདྲ་བྱས་དེ་འདྲའི་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་གནས་ཚུལ་ཅིག་དེ་ཚོ་དེ་ག་རེ་ཟེར་ན། ད་དེ་ཨི་རན་གང་ལྟར་དཔལ་འབྱོར་ཉེས་པ་བཏང་རྗེས་སྣུམ་དེ་ཅིག་སླེབས་པ་ན་ཡང་ཕ་གི་ནང་ནས་སྣུམ་གོང་ཚད་དེ་མར་ཆག་འགྲོ་གི་རེད། ག་རེ་ཟེར་ད་ལྟའི་ཆ་ལ་སྣུམ་དེ་སྐྱེལ་འདྲེན་བྱས་གོང་ཚད་དེ་ཞེ་པོ་འཕར་གྱི་རེད། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྲོམ་ར་གི་ཁ་ལོ་ད་ཅིག་བས་ད་ང་ཚོ་ཅིག་དབྱིན་ཇི་སྐད་ནང་མ་སོང་བེ་ལེན་སི་ཆ་སྙོམས་ཡོད། ད་དེ་ཆ་སྙོམས་ཏག་ཏག་བཟོ་ཡ་ཆེད་དུ་ཡང་དེ་འདྲའི་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རི་དང་ཨི་རན་དགྲ་རེད། དེ་ཡིན་ན་གང་ལྟར་ད་ཁོ་རྒྱལ་སྤྱིའི་ཁྲོམ་ར་དེ་སླེབས་སྐབས་སུ་ཨ་རི་ཁོ་རང་ཐད་ཀར་དེ་ཤུགས་རྐྱེན་སྤྲད་ཡོད། དེ་འདྲ་སོང་ཙང་ནི་ཡང་དེ་འདྲའི་འཆར་གཞི་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཨི་རན་ཙམ་མ་མིན་ད་ཁ་སང་དུ་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་ཁ་ཤས་ཕྱིར་བསྡུ་བྱས་རེད། འོ་དེ་ནང་ད་ད་ལྟའི་ཆ་ལ་ཡང་དེ་འདྲའི་ཅིག་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་ཅིག་རེད་ཤག་འོ། དེ་བཞིན་ད་དེ་ཡིན་པ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཨ་རི་དེ་ད་ཅིག་གསང་བའི་ལས་ཁུངས་ཚང་མ་སྒང་ལ་དེ་འདྲའི་འགན་འཁུར་མཁན་དེ་འདྲ་ད་ཅིག་ད་ལྟ་སྐྱེ་དམན་ཅིག་ད་ཏུར་སིར་ག་པར་ལབ་མཁན་ཅིག་ད་མོ་ངོས་ནས་ད་ཡང་ད་ལི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་སྤྱིར་བཏང་ད་ལི་ད་ལྟ་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཨི་རན་ལ་ཕར་དྲག་པོའི་བཙན་འཛུལ་དེ་བྱས་རོགས། དེ་ནས་གང་ལྟར་མཉམ་རུབ་ཐོག་ནས་དྲག་པོའི་བཙན་འཛུལ་བྱས་ཡོད་ན་དེ་གང་ལྟར་བཙན་འཛུལ་བྱེད་མཁན་སྒང་ལ་ཕྱོགས་གཉིས་ཀ་ཡི་གང་ལྟར་དམིགས་ཡུལ་དེ་ལོགས་ཀ་རེད་ལབ་རེད། ད་སྤྱིར་བཏང་དེ་ལོགས་ཀ་ཡིན་པ་ད་ཁ་སང་དུ་ཉམས་ཞིབ་པ་དང་མང་པོ་དེ་ལབ་རོགས། ད་དེ་ལབ་པ་ནང་ལྟ་གི་ད་ལྟ་མོ་ངོས་ནས་སྐད་ཆ་ད་རང་བཤད་ཡི་འདུག་བ། བས་དེ་ལོགས་ཀ་ཡིན་པ་དེ་ད་དེ་བས་དེ་ད་ཁ་གསལ་དེ་དང་པོ་དེ་ལ་ད་དེ་ཆ་ལ་གཏོར་སྐྱོན་བཏང་སྟངས་ག་ནས་བས་དེ་ཁྱད་པར་ཞེ་པོ་སླེབས་འདུག་ད་དཔེར་ན་ད་ལྟ་ཨི་ཟི་རལ་གྱི་གཏོར་སྐྱོན་དེ་བཏང་སྐབས་སུ་ད་མང་ཆེ་བ་ཨི་རན་གྱི་དེ་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་བ་བསད་ཡིན་ན་རེད། ཡང་མ་ག་ལ་ད་ཅིག་གང་ལྟར་ད་ཨི་ཟི་རལ་གྱི་མང་ཆེ་དེར་སོང་བ་ད་རེད་བ། ད་ཡིན་ན་ཨ་རི་གི་ཅིག་བས་གཏོར་སྐྱོན་བཏང་སྐབས་སུ་དེ་མཐོ་རིམ་འགོ་ཁྲིད་དེ་བསད་དེ་འདྲ་ཞེ་དྲག་ཅིག་བྱུང་མ་སོང་། དེ་ལས་ལྡོག་སྟེ་ཨ་རི་གཏོར་སྐྱོན་བཏང་སྐབས་མང་ཆེ་བ་ཞིག་ད་ཨི་རན་གྱི་མེ་ཤུགས་འཕུར་མདའ་ཡོད་ས་གི་ས་ཆ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་རེ་ཟེར་དེ་མེ་ཤུགས་འཕུར་མདའ་གཡུག་ས་གི་ད་ལྟེ་གནས་དང་འཕྲུལ་འཁོར། ཨ་ནི་དེ་ཙམ་མ་ཡིན་པ་ད་རྡུལ་ཕྲན་དང་འབྲེལ་བ་ཅིག་ལ་གང་ལྟར་གཏོར་སྐྱོན་ཞེ་པོ་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་ད་པིཊ་ཧེག་སེ་གིས་ལབ་པ་ནང་ལྟ་གི་ཨ་རིའི་དམིགས་ཡུལ་དེ་རྡུལ་ཕྲན་བཟོ་གྲྭ་དང་ཨ་ནི་མེ་ཤུགས་འཕུར་མདའ་དང་དེ་ད་ག་རེ་ཟེར་དེ་མེ་ཤུགས་འཕུར་མདའ་གཡུག་ས་དང་མཚོ་དམག་ཐོག་གཏོར་སྐྱོན་བཏང་རེད་ལབ་པ་ནང་ལྟ་མོ་ཡང་ད་ག་རང་བཤད་དང་ད་ཨ་རིའི་གཏོར་སྐྱོན་དེ་བཏང་ཙང་ཡིན་ན་ཨི་ཟི་རལ་གྱི་གཏོར་སྐྱོན་དེ་ཨི་རན་མཐོ་རིམ་འགོ་ཁྲིད་དེ་མེད་པ་བཟོས་རེད། འོ་དེ་འདྲ་སོང་ཙང་ད་ག་རང་ནས་གང་ལྟར་ད་དམིགས་ཡུལ་དེ་ལོགས་ཀ་རེད་ལབ་ནས་དེ་རིང་གང་ལྟར་མོ་རང་འགྲེལ་བརྗོད་འདྲ་བོ་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་ང་ཚོ་ཁོ་སྤྱིར་བཏང་སྤྱི་ཡོངས་ནས་བལྟ་བ་ན་ཁོ་གཉིས་དམིགས་ཡུལ་རྦད་དེ་ལོགས་ཀ་རེད་བ། ག་རེ་ཟེར་ན་ཨི་ཟི་རལ་ལ་ཆ་མཚོན་པ་ན་ད་གང་ལྟར་ཨི་རན་དེ་རྦད་དེ་འཐོར་བཤིག་ཐེབས་བྱས་གང་ལྟར་ཕ་གི་ནང་ལ་ད་ཟ་ལིང་བ་ལིང་ཆགས་ཡིན་ན་དེ་ཨི་ཟི་རལ་ལ་ཞེ་པོ་ཅིག་གྱོང་རག་གང་ལྟར་ཨི་ཟི་རལ་གྱིས་དེ་སྒང་ལ་ཞེ་དྲག་ཅིག་ད་སེམས་འཚབ་དེར་གལ་ཆེ་གི་མ་རེད། ཡིན་ན་ཨ་རི་འདྲ་བོ་ཆ་མཚོན་པ་ན་ཨི་རན་དེ་རྦད་དེ་ཟ་ལིང་བ་ལིང་ཆགས་ན་གང་ལྟར་ཕ་གི་ནང་ལ་རྦད་དེ་རྙོག་དྲ་ཞེ་པོ་ཡོང་བ་དེ་ཨ་རི་གི་དམིགས་ཡུལ་མ་རེད་བ། གང་ལྟར་ཨ་རི་ན་གང་དམིགས་ཡུལ་དེ་གང་ལྟར་ཕ་གི་ནང་ལ་ད་གཞུང་ཅིག་གང་ལྟར་བརྟན་པོ་ཞིག་དགོས་ཀྱི་རེད། ཡིན་ན་ཨི་ཟི་རལ་དེ་དགོས་ག་ཚད་ཕ་གི་ནང་ལ་ཨི་རན་དེ་ཞེ་པོ་ཞིག་ཐ་རེ་ཐོ་རེ་དང་རྦད་དེ་ད་ནང་འཁྲུག་བཟོ་ཤོར་ན་དེའི་སྐབས་སུ་ཨི་རན་དེ་ཞེ་པོ་ཞིག་སྐྱོ་བོ་ཆགས་ཤར་སྐྱོ་བོ་ཆགས་སྐབས་སུ་ཨ་ནི་ཨི་ཟི་རལ་ལ་ཉེན་ཁ་ཞིག་གལ་སོ་ཐུག་ཡ་མེད་བ། འོ་དེ་འདྲ་སོང་ཙང་ཨི་ཟི་རལ་དགོས་ཡ་ད་རང་ཆགས་རེད། ཡིན་ན་ཨ་རིའི་དམིགས་ཡུལ་དེ་འདྲ་མ་ལ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཅིག་ཨ་རི་དང་ཨི་ཟི་རལ་གཉིས་ཁོ་གཉིས་བར་གྱི་དམིགས་ཡུལ་ཏིག་གང་ལྟར་ལོགས་ཀ་ཡོད་པའི་དེ་འདྲ་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མ་གཅིག་ག་སྐུར་ཅིག་ཨོ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ད་དེང་ད་ལྟ་ངས་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ཚོ་ཕར་ཚུར་ཁམས་མ་བརྒྱུད་སྐུར་བྱས་ན་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན། འོ་དེ་བྱས་ད་དེ་ཉིན་མཐའ་མ་དེ་ལ་གནས་ཚུལ་ཅིག་ལྷག་བྱས། ད་དེ་ག་རེ་ཟེར་ན་ད་ག་ད་ཁ་སང་དུ་ནས་འགོ་བཙུགས་བྱས་ན་ད་ངའི་བརྙན་ཐུང་ད་ལྟ་མཁན་མང་པོ་ཞེ་པོ་ཅིག་ང་ལ་དྲི་བ་ཅིག་ག་རེ་འདུག་ཟེར་ན། ད་དེ་ད་ལྟ་ཁ་སང་དུ་ཨི་རན་གསར་བརྗེ་དམག་མི་ལབ་པ་ན་ད་གི་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་བསད་ཐུབ་ཡོད་རེད་ཡོད་མ་རེད་དེ་འདྲའི་དྲི་བ་ཅིག་སླེབས། དེ་འདྲ་སོང་ད་དེའི་དྲི་བ་དང་ལན་དེ་ག་རེ་ཟེར་ན་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ད་ལྟ་གི་བསད་ཐུབ་ཡོད་མ་རེད། ག་ད་ཁོ་ད་རུང་ག་རང་ད་ཁོ་རང་དེ་མ་ཐག་མ་ག་ལ་གནས། ད་ཇི་ལྟར་ཁ་སང་དུ་བསད་ཡོད་གནས་ཚུལ་མང་པོ་དེ་འདྲ་ཡིན་ན་དེ་ཚོ་ཚང་མ་གང་ལྟར་ད་ཨི་རན་ཡིན་ན་ཡང་གང་ལྟར་ད་གང་ལྟར་མི་གཞན་མ་གི་ད་ག་ས་ད་གནས་ཚུལ་རྫུན་མ་ཟེར་རྒྱུ་ཙམ་ཅིག་མ་གཏོགས་ད་ལྟ་ཁོ་བསད་མེད་པ་དེ་གང་ལྟར་གསལ་བོ་གསལ་རྐྱང་ཅིག་རེད་ཤག་འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།